ཡིན་ནི་ངའི་ཁྱིམ་ཚང་གི་ཤ་ཉེ་དེ་སྤུན་གྲོགས་ཀྱི་ཆེད། ནམ་ཡང་འགྱུར་བ་མེད་ནུར་ཡ་མེད་ང་ཆུང་མདུན་ཕྱོགས་སུ་ཁྲིད། དྲང་བདེན་གྱི་རྡོག་ཁྲེས་དེ་ཕག་ཐོག་ཏུ་བསྐོར། ས་ཐིག་དེ་ནག་ཐིག་གི་སངས་རྒྱས་ལ་མ་ཕ་ཤོག་འཁོར། ཞུམ་པ་མེད་པའི་སྙིང་སྟོབས་རྡོ་རྗེ་བྲག་ལྟར་བརྟན། རྫུན་མ་ཕོག་གི་དགའ་ནི་མེད། ཁོང་རྒྱལ་མོ་ཤིང་ཤིང་། ཆུ་མེད་ལ་བཀྲ་ཤིས། ཁོང་མེད་ལ་བསྟན་འཛིན། སྐྱེས་མ་ཐག་ཏུ་ལྟེ་ཁྲག་དེ་བུ་ལ་འཐོར་ཏེ། གངས་རི་ཁ་བ་ཞུ་སྟེ་སྐྱེ་འགྲོ་ཀུན་གྱི་རྩ་བ་ལ་ཕན། གངས་རི་རྨི་ལམ་ནང་བཞིན་སྙིང་ཁོང་རུས་པའི་གཏིང་ལ་ཟུག་སྟེ་ཁོག་སྟེ། ཕ་སྐད་བུ་བཟོ་རུ་ན་ཁོག་སྟེ་སྡུག་སྟེ། ངའི་རྒྱལ་མོའི་བླ་ཡི་མཚན་མོ་ས་ལ་ལོག་སྟེ། མཐའ་ལ་མ་བྱུང་དང་ཆ་ལ་མ་ཡོང་། ཞི་བ་རེ་བའོ། བདེ་བ་དགེ་བའོ། དོན་ངོ་མའི་ཡར་རྒྱས་དེ་ཟ་རོ་རྒྱ་དེ་དབྱེ་བའོ། ངའི་སྙིང་ཚེ་ཁ་གྲིབ་སོ་ཡི་ནག་ཚེ་ཁ་དེ་འུ། ད་རྫ་མའི་རྫ་མ་དེ་ལུས་པོ་དེ་སྒུག་ལ་དེ། མི་རོགས་ཀྱི་འདབ་མ་དེ་གངས་རི་གི་འདབས་ལ་ཤི། ཨ་མའི་བུ་རྒྱ་དེ་རང་རེ་གི་བླ་མ་ལི། ཀ་མི་30་དེ་ཤི་དགོས་ན་ཆ་ལ་ཁྲིད། ད་རྫ་མའི་རྫ་མ་དེ་ལུས་པོ་དེ་སྒུག་ལ་དེ། མི་རོགས་ཀྱི་འདབ་མ་དེ་གངས་རི་གི་འདབས་ལ་ཤི། ཨ་མའི་བུ་རྒྱ་དེ་རང་རེ་གི་བླ་མ་ལི། ཀ་མི་30་དེ་ཤི་དགོས་ན་ཆ་ལ་ཁྲིད། རུས་པའི་ཟབ་མོ་ཚོགས་པ་དགོང་ས་ཨུར་པའི་ཐུ་བོ། ཁྱེད་རྣམས་ནི་ཁྲོད་དུ་ལུག་ཏུ་གཏོར་ཏེ་འབྲས་བུའི་རྒྱུ། རྒྱལ་བའི་ཕུང་གཟུགས་དུ་རྒྱུ་ནོར་ལོངས་རྒྱུ། དུ་མེད་ན་ལམ་དུ་རྒྱུ། རྩེ་གི་རྩེ་ཕྲུག་ལག་པ་གི་པིང་ཡ་ཅ་ལེ་ཁ་ལེ་བིང་ནུ། རོ་ཨེ་མ་ལི་ཡང་གི་རྒྱལ་གི་ནུག་ཅི་མི་ཏི་ཀ་ཏི་ཁྱེ། མེག་ཚ་དུ་མི་ནོར་པ་དུ་སུག་ནབ་སུག་པིན་དང་སུག་ཁྱེ་དེ་ར་དར་རྒྱབ་ན་མི་འདུག་གུ་ལ་གི་རྩེ་ལ་རྩེ་གི་དར་ལྕོག་རང་གི་ལོང་ཁ་སྐྱ་ཁ་མ་རྩེ་ཁ་བ་གི་རྩ་བ་དུ་གངས་རི་གི་འདབས་ལ་གནས། ཤ་ར་དུ་སེམས་ཅན་ཐམས་ཅད་ཡིན་ན་མི་ནུག་ལྟ་བ་དེ། ཉན་མི་ཉན་གྱི་སྐད་ཆ་ལབ་མི་ཤེས་མཁན་གྱི་ཚོགས་ཀྱི་ནད་པ་ཕོ་མ་དེ་ཁྱེད་ཅག་གི་དུས་ལ་ཕན། བསམ་བློ་དེ་ཁ་ལོ་ལི་ཤར་མི་ལི་མི་ཆེན་འགྲོ་ཡོད་མ་འགྲོ་སྤུན་འགྲོ་ཅག་ལ་སྙིང་ཕ་དེ་བཟོ་ས་བོ་ནི་ཁོ་ཧེ་པ་གི་ཐར་བའི་རྡོ། ཁ་བ་གི་རྡོག་ཁྲིད་དེ་ཕག་ཐོག་ཏུ་འཁོར་དུ་འགྲོ། ཁ་ཏུ་བསྟན། ཁ་ཏུ་བསྟན། ད་རྫ་མའི་རྫ་མ་དེ་ལུས་པོ་དེ་སྒུག་ལ་དེ། མི་རོགས་ཀྱི་འདབ་མ་དེ་གངས་རི་གི་འདབས་ལ་ཤི། ཨ་མའི་བུ་རྒྱ་དེ་རང་རེ་གི་བླ་མ་ལི། ཀ་མི་30་དེ་ཤི་དགོས་ན་ཆ་ལ་ཁྲིད། ད་རྫ་མའི་རྫ་མ་དེ་ལུས་པོ་དེ་སྒུག་ལ་དེ། མི་རོགས་ཀྱི་འདབ་མ་དེ་གངས་རི་གི་འདབས་ལ་ཤི། ཨ་མའི་བུ་རྒྱ་དེ་རང་རེ་གི་བླ་མ་ལི། ཀ་མི་30་དེ་ཤི་དགོས་ན་ཆ་ལ་ཁྲིད། ཡིན་ནི་ངའི་ཁྱིམ་ཚང་གི་ཤ་ཉེ་དེ་སྤུན་གྲོགས་ཀྱི་ཆེད། ནམ་ཡང་འགྱུར་བ་མེད་ནུར་ཡ་མེད་ང་ཆུང་མདུན་ཕྱོགས་སུ་ཁྲིད། དྲང་བདེན་གྱི་རྡོག་ཁྲེས་དེ་ཕག་ཐོག་ཏུ་བསྐོར། ས་ཐིག་དེ་ནག་ཐིག་གི་སངས་རྒྱས་ལ་མ་ཕ་ཤོག་འཁོར། ཞུམ་པ་མེད་པའི་སྙིང་སྟོབས་རྡོ་རྗེ་བྲག་ལྟར་བརྟན། རྫུན་མ་ཕོག་གི་དགའ་ནི་མེད། ཁོང་རྒྱལ་མོ་ཤིང་ཤིང་། ཆུ་མེད་ལ་བཀྲ་ཤིས། ཁོང་མེད་ལ་བསྟན་འཛིན། སྐྱེས་མ་ཐག་ཏུ་ལྟེ་ཁྲག་དེ་བུ་ལ་འཐོར་ཏེ། གངས་རི་ཁ་བ་ཞུ་སྟེ་སྐྱེ་འགྲོ་ཀུན་གྱི་རྩ་བ་ལ་ཕན། གངས་རི་རྨི་ལམ་ནང་བཞིན་སྙིང་ཁོང་རུས་པའི་གཏིང་ལ་ཟུག་སྟེ་ཁོག་སྟེ། ཕ་སྐད་བུ་བཟོ་རུ་ན་ཁོག་སྟེ་སྡུག་སྟེ། ངའི་རྒྱལ་མོའི་བླ་ཡི་མཚན་མོ་ས་ལ་ལོག་སྟེ། མཐའ་ལ་མ་བྱུང་དང་ཆ་ལ་མ་ཡོང་། ཞི་བ་རེ་བའོ། བདེ་བ་དགེ་བའོ། དོན་ངོ་མའི་ཡར་རྒྱས་དེ་ཟ་རོ་རྒྱ་དེ་དབྱེ་བའོ། ངའི་སྙིང་ཚེ་ཁ་གྲིབ་སོ་ཡི་ནག། A few moments later. ད་ང་ཚོ་དེ་ཉིན་གུང་ཁ་ལག་ཟ་ག་སླེབས་བསྡད་ཡོད། ད་རེས་ང་ཚོ་ཕྱི་པོ་ཉལ་ཡིན་པ། གུང་སེང་བྱས་ཉིན་གུང་ཁ་ལག་ཟ་ཡིན་པ། ཟླ་བ་གི་ཀིན་དར་མི་ནུ་ལྔ་རེད། གསལ་སྒྲོན་གྱི་ཀིན་དར་མི་ནུ་ལྔ་རེད། སྟོན་བ་ཨ་ཅག་སྟོན་བ། དེ་ངའི་མེ་ནུ་རེད། ཨ་ནི། འདི་ཆུ་སྐྱེས་ག་རེ་རེད། ཨ་ནི་འདི་གསལ་སྒྲོན་ག་རེ་རེད། ཨ་ཕ། ཨོ་ཕར་འགྲོ་ཕར་འགྲོ། དང་པོ་ཁ་ལག་ཟ། ཨ་ཕ། དེ་མ་མི་ཆུ་སྐྱེས་ག་རེ་རེད། བྲོ་ད་གི་མི་ཟེ། ལགས་སོ། ཨ་ནི་ཞལ་ལག་མཉེས་པོ་གནང་ངོ་། ད་རེས་གནམ་གཤིས་ཡག་པོ་བྱས། ཨ་ཆུ་སྐྱེས་ང་རང་གཉིས་ཏོག་ཙམ་དུས་ཚོད་འགྲོ་གི་བྱས། ང་གཉིས་མཉམ་དུ་ཐོན་འགྲོ་གི་ཡོད། ད་རྣམ་པ་ཚོ་ལ་ང་ཚོའི་གི་ད་ལྟ་འདི་ཤིབ་ལེན་དང་ཟམ་པ་སྒང་དེ་ལ་8th་August་འོང་འདི་གི་ཏེས་གྲ་སྒྲིག་འདྲ་བོ་བྱས་ཤག་ཁོང་ཚོ་གི་དར་ལྕོག་འདྲ་བོ་བཏང་བྱས་ནས་འོང་འདི་རྣམ་པ་ཚོ་ལ་སྟོན་ཡས་ཡིན། རྣམ་པ་ཚོ་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་། རྣམ་པ་ཚོ་དེ་གཟིགས་ཨ། དེ་ད་ལྟ་མི་ཅིག་ཡོད་དེ་ལྕེ་ལེ་སྟོན་དགོས་རེད། འདི་ལ་ད་ཁོང་ཚོ་གི་ལོ་རྒྱུས་འདྲ་བོ་ཞིག་ཡོད་རེད་ད་དེ། ཀླའིན་བྷ་སལ་དང་གྲོས་བྷ་སལ་ལབ་ཀྱི་འདུག་ཨ། དེའི་དངུལ་དེ་ད་བྷ་སལ་ཆེ་བྱས་ཟམ་པ་ཕར་ཕྱོགས་ངོས་ལ་བྷ་སལ་ཆུང་བ་རེད་ལབ་འོ། ད་བྷ་སལ་ཆེ་མི་དེ་ཚོ་གི་བྷ་སལ་ཆུང་བ་མི་ལ་མ་དགའ་དེ་ནི་དེ་ཁོ་ཚོ་ལྕེ་ལེ་སྟོན་དགོས་རེད་ལབ་སོང་། ད་ད་རེས་གནམ་གཤིས་དེ་དཔེ་སྐྱིད་པོ་དེ་མི་ཚང་མ་ཆུ་ཐལ་བསྡད་ཤག་ཁྱིམ་བདག་ཁ་བོ་བྱས་ཏེ། ད་ད་རེས་དགོང་དག་ང་ཚོ་གི་ད་ལྟ་འདི་ཟམ་པ་འདི་གི་ཟུར་དེ་ལ་ཡ་ཤོ་སྦག་སྤར་གི་རེད། ཧོ་ཊེལ་ལི་ཐོ་རེས་ལབ་ཡས་འདུག་བ། དེ་5་སི་ཊར་ཧོ་ཊེལ་རེད། ཨ་ནི་སྔོན་མ་གོང་ས་མཆོག་དེ་ཆིབས་བསྒྱུར་གནང་དུས་ཙམ་པ་ལ་དེ་ལ་བཞུགས་རེད། ཧོ་ཊེལ་འདི་སྐད་གྲགས་ཆེན་པོ་རེད། 5་སི་ཊར་རེད། ཨ་ནི་འདི་ལོ་མང་པོ་ཅིག་ད་ལྟ་དེ་ཟུར་དེ་ལ་དེ་ཡོད་རེད། ཨ་ནི་ཆགས་ས་དེ་ཆུས་གང་དེ་ཆགས་དེ་ཡོད་རེད། འདི་འདྲ་བོ་ཞིག་རེད། ད་རྣམ་པ་ཚོ་བྷ་སལ་གྱི་བིའུ་འདི་དངོས་གནས་ས་ཆ་སྐྱིད་མདོག་ཁ་པོ་ཡོད་རེད། ད་ཡང་རྣམ་པ་ཚོ་ཡང་རྗེས་མ་ལུང་པ་གཞན་པ་དེ་བ་ནས་འཁྱམ་ག་ཡོང་མཁན་ཡོད་པ་ཡིན་ན་དཔེ་ས་ཆ་སྐྱིད་པོ་ཡོད་རེད། ད་སང་ཉིན་སུད་སི་གི་ནེ་ཤ་ནལ་ཌེ་ཡིན་དུས་ཙམ་པ་ལ་ནི་ཁོང་ཚོ་གི་དེ་ཤོ་སྦག་དེ་ཚོ་ཚང་མ་ད་ལྟ་ཚོང་ཁང་གི་ཕྱི་ལོགས་ལ་ཡ་བཙོང་ཡ་བཞག་འདུག་བ། འོང་དེ་ངས་རྣམ་པ་ཚོ་ད་ལྟ་ངས་བསྟན་གོ། དེ་སྲིད་ད་རྣམ་པ་ཚོ་ད་དེ་ཚོ་ཚང་མ་དེ་བཙོང་ཡ་རེད། ད་ད་རེས་དགོང་དག་བཏང་ཡ་རེད་ཁོང་ཚོ། ཨ་ནི་ཆོག་མཆན་དེ་ཁོང་ཚོ་ཆུ་ཚོད་6་པ་ནས་དགོང་དག་ཆུ་ཚོད་1་པ་བར་དུ་མ་གཏོགས་རག་མི་འདུག་ཆོག་མཆན་དེ། ཨ་ནི་དེ་ནས་མ་གཞི་བཏང་ཆོག་མི་འདུག་ཨ། ལགས་སོ། ཨ་ནི་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་རིང་ང་ཚོ་དེ་སུད་སི་གི་ས་གནས་བྷ་སལ་ད་ལྟ་ང་རང་བསྡད་ས་དེ་ལ་ཡ། ཨ་ནི་མི་མང་ཚང་མ་ངོས་ནས་ད་རིང་ད་གང་ལྟར་སུད་སི་གི་ས་གནས་ཆེ་ཤོས་གསུམ་དབུ་བརྙེས་པའི་གི་དུས་ཆེན་དེ་ད་སང་ཉིན་འཁེལ་བསྡད་ཡོད་རེད། སྤྱི་ཟླ་8་པའི་ཏ་རིག་1་ལ། ཨ་ནི་ད་རིང་འོང་དེ་ཆེད་དུ་མི་མང་ཚོ་ཚང་མ་ད་དེ་གི་དགའ་བསུ་ཆེད་དུ་ལ་ཡ་ནི་སྤྱི་ཟླ་7་པའི་གི་ཏ་རིག་31་ཉིན་མོ་དེ་ལ་ཁོ་རང་ཚོ་ད་དགའ་བོ་ངོས་ནས་སྲུང་བརྩི་ཞུ་གི་ཡོད་རེད། ཨ་ནི་ངེད་ཀྱིས་ད་ང་རང་བསྡད་ས་ས་གནས་ཨ་ཤི་ཝིལ་ལ་ཡ་ནི་མི་མང་ཚོ་གིས་ག་འདྲས་སྲུང་བརྩི་ཞུས་པ་དེ་ནི་ངས་ད་རིང་རྣམ་པ་ཚོ་ངོ་ལ་ཨ་ནི་བརྙན་ཐུང་ཐུང་ཐུང་ཞིག་ལེན་ཡ་ཡིན། ཨ་ནི་འོ་འདི་རྣམ་པ་ཚོ་ལྷོད་ལྷོད་བྱས་ནས་གཟིགས་རོགས་གནང་ཞུ་ཡ་ཡིན། ཡིན་ནི་ངའི་ཁྲོམ་སེང་གི་ཤ་ཉེ་དེ་སྤུན་གྲོགས་ཀྱི་ཁྲིད། ནམ་ཡང་འགྱུར་བ་མེད་ནུར་ཡ་མེད་ང་ཆུང་མདུན་ཕྱོགས་སུ་ཁྲིད། དྲང་བདེན་གྱི་རྡོག་ཁྲེས་དེ་ཕག་ཐོག་ཏུ་བསྐོར། ས་ཐིག་དེ་ནག་ཐིག་གི་སངས་རྒྱས་ལ་མ་ཕ་ཤོག་འཁོར། ཞུམ་པ་མེད་པའི་སྙིང་སྟོབས་རྡོ་རྗེ་བྲག་ལྟར་བརྟན། རྫུན་མ་ཕོག་གི་དགའ་ལ་མེད། ཁོང་རྒྱལ་མོ་ཤིང་ཤིང་། ཆུ་མེད་ལ་བཀྲ་ཤིས། ཁོང་མེད་ལ་བསྟན་འཛིན། སྐྱེས་མ་ཐག་ཏུ་ལྟེ་ཁྲག་དེ་བུ་ལ་འཐོར་ཐལ། གངས་རིའི་ཁ་བ་ཞུ་དེ་སྐྱེ་འགྲོ་ཀུན་གྱི་རྩ་བ་ལ་ཕན། གངས་རིའི་རྨི་ལམ་ནང་བཞིན་སྙིང་ཁོང་རུས་པའི་གཏིང་ལ་ཟུག་ཁོག་ཕ་སྐད་བུ་བཟོ་རུ་ན་ཁོག་དེ་སྡུག་ངའི་རྒྱལ་མོའི་བླ་ཡི་མཚན་མོ་ས་ལ་ལོག་མཐའ་ལ་མ་ཆོད་དུ་ཆ་ལ་མ་ཡོང་། ཤི་བ་རེ་བའོ་བདེ་བ་དགེ་བའོ་དོན་ངོ་མའི་ཡར་རྒྱས་དེ་ཟ་རོ་རྒྱ་དེ་དབྱེ་བའོ། ཉིན་ཉིན་ཚེ་ཁ་གྲིབ་སོ་ཡིན་ན་ཚེ་ཁ་དེ་འུ། ད་རྫ་མའི་རྫ་མ་དེ་ལུས་པོ་དེ་དགུ་ལ་དེ། མི་རོགས་ཀྱི་འདབ་མ་དེ་གངས་རི་གི་འདབས་ལ་ཤི། ཨ་མའི་བུ་རྒྱ་དེ་རང་རེ་གི་བླ་མ་ལི། ཀ་མི་30་དེ་ཤི་དགོས་ན་ཆ་ལ་ཁྲིད། ད་རྫ་མའི་རྫ་མ་དེ་ལུས་པོ་དེ་དགུ་ལ་དེ། མི་རོགས་ཀྱི་འདབ་མ་དེ་གངས་རི་གི་འདབས་ལ་ཤི། ཨ་མའི་བུ་རྒྱ་དེ་རང་རེ་གི་བླ་མ་ལི། ཀ་མི་30་དེ་ཤི་དགོས་ན་ཆ་ལ་ཁྲིད། རུས་པའི་ཟབ་མོ་ཚོགས་པ་དགོངས་ས་འོད་པའི་དུ་འུག་དེ་རྣམས་ནི་མཆོག་ཏུ་ལུག་ཏུ་གཏོར་ཏེ་འབྲས་བུའི་རྒྱུ། རྒྱལ་བའི་བོང་གཟུགས་དུ་རྒྱུ་ནོར་ལོངས་རྒྱུ། དེ་མེད་ན་ལམ་དུ་རྒྱུ། རྩེ་གི་རྩེ་དྲུག་ལག་པ་གི་པི་ཡང་ཅ་ལ་ཁ་ལེ་བིང་ནུ་རོ་ཨེ་མ་ལ་ཡང་གུ་རྒྱལ་གུ་ནུ་ཅི་མི་ཏི་ཀ་ཏི་ཁྱི། མེག་ཚ་འདྲ་ནོ་པ་དེ་སོག་ནབ་སུ་གི་པིན་དང་སུ་ཁི་དི་ར་དར་རྒྱབ་ན་མི་འདུག་གུ་ལ་གི་རྩེ་ལ་རྩེ་གི་དར་ཅོག་རོ། མི་ནུག་ལྟ་བ་དེ་ཉན་མི་ཉན་གི་སྐད་ཆ་ལབ་མི་ཤེས་མཁན་སྤྱི་ཚོགས་ཀྱི་གནས་བབ་གོང་མ་དེ་ཁྱེད་ཅག་གི་དུས་ལ་ཕན། བསམ་བློ་དེ་ཁ་ལོ་ལི་ཤར་མི་ལི་མི་ཆེན་འགྲོ་ཡོད་མ་འགྲོ་སྤུན་འགྲོ་ཅག་ལ་སྙིང་ཕ་དེ་ཚོ་ས་བོ་ནི་ཁོ་ཁེག་པ་གི་ཐར་བའི་མདོ། ཁ་བ་གི་རྡོག་ཁྲིག་དེ་ཕག་ཐོག་ཏུ་འཁོར་དུ་འགྲོ། ང་ཆུ་ཁ་ཏུ་བསྟན། ང་ཆུ་ཁ་ཏུ་བསྟན། ད་རྫ་མི་རྫ་མ་དེ་ལུས་པོ་དེ་ཀུ་ལ་དེ། མི་རོ་གི་འདབ་མ་དེ་གོང་རིག་གི་འདབ་ལ་ཡི། ཨ་མི་བུ་རྒྱ་དེ་རོང་རེ་གི་བླ་མ་ལི། ཀ་མི་30་དེ་ཤི་དགོ་ན་ཆ་ལ་ཁྲི། ད་རྫ་མི་རྫ་མ་དེ་ལུས་པོ་དེ་ཀུ་ལ་དེ། མི་རོ་གི་འདབ་མ་དེ་གོང་རིག་གི་འདབ་ལ་ཡི། ཨ་མི་བུ་རྒྱ་དེ་རོང་རེ་གི་བླ་མ་ལི། ཀ་མི་30་དེ་ཤི་དགོ་ན་ཆ་ལ་ཁྲི། Vielen herzlichen Dank. Danke vielmals für den herzlichen Applaus. Ich bin der Noel, ich gehöre zu Volk Fire and Light Entertainment. Selden. Next morning. རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་ལྟ་ང་ཚོ་ད་Kunstmuseum་ཡོད་རེད་བ། Kunstmuseum་ལ་ད་ལྟ་ང་ཚོ་དུས་འཁོར་གྱི་ད་ལྟ་དཀྱིལ་འཁོར་བཞེངས་ཡོད་ལ་སོགས་འོ་འདི་མཇལ་ཁ་སླེབས་བསྡད་ཡོད། ཕྲུ་གུ་ཁྲིད་བྱས་ནས། ཆུ་གི་ད་ལྟ་དགོང་དག་ལས་ཀ་གྲོལ་རེད། ང་ཚོ་ལས་ཀ་གྲོལ་ནས་ཁ་ཐུག་ཕ་གིར་ཕར་འགྲོ་གི་ཡོད། ད་ལྟ་སྤྱིར་བཏང་ད་ལྟ་ཕྱི་ཟླ་8་པའི་གི་ཏ་རིག་1་དེ་ལ་སུད་སི་གི་National Day་འཁེལ་བསྡད་ཡོད་རེད། འདི་ཉི་མ་དེ་ལ་ད་ང་ཚོ་སྤྱིར་བཏང་ཚང་མ་སྒོ་རྒྱག་རེད། ཡིན་ན་མིའུ་ཛི་ཡམ་སྒོ་ཕྱེ་ཡོད་རེད་ལ་སོགས། ཞོགས་ཀས་ཆུ་ཚོད་10་པ་ནས་དགོང་དག་ཆུ་ཚོད་6་པ་བར་ཕྱེ་ཡོད་རེད་ལ། ཨ་ནི་སོང་ཙང་ང་ཚོ་ད་ནང་དུ་མཇལ་ཁ་སླེབས། ད་ལྟ་དཀྱིལ་འཁོར་དེ་མཇལ་ཁ་སླེབས་བསྡད་ཡོད། ད་ང་ཚོ་ད་ལྟ་དེ་དུས་འཁོར་གྱི་དཀྱིལ་འཁོར་བཞེངས་ས་དེ་ཏག་ཏག་འབྱོར་སོང་། ད་རྣམ་པ་ཚོ་དེ་རྩ་ནས་ནི་དཀྱིལ་འཁོར་དེ་ཡིན་ག་འདྲས་བཞེངས་ཀྱི་ཡོད་ན་སྐུ་ཞབས་ཚོ། རྣམ་པ་ཚོ་དེ་གཟིགས་རོགས་གནང་། རྣམ་པ་ཚང་མ་ལོག་ལ་ཡང་བསྐྱར་མཇལ་བ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཚོ་ད་ལྟ་ས་གནས་སྦ་སལ་གྱི་ད་ལྟ་ Art Museum ལ། དེ་ང་རང་དེ་ད་ལྟ་དུས་འཁོར་གྱི་དཀྱིལ་འཁོར་མཇལ་ཁ་སླེབས་བསྡད་ཡོད། ཨ་ནི་ད་ལྟ་སྐུ་ཞབས་ཚོ་ད་ལྟ་དུས་འཁོར་དཀྱིལ་འཁོར་དེ་བཞེངས་དང་བཞེངས་བཞིན་པ་རེད་ཤག་ཨ་ནི་ཁོ་རང་ཚོ་ད་ལྟ་ཕེབས་ས་དེ་ད་ལྟ་རྣམ་རྒྱལ་གྲྭ་ཚང་ནས་ཕེབས་ཤག་ཨ་ནི་ད་ལྟ་ངས་སྐུ་ཞབས་ལ་བཀའ་འདྲི་ཞུས་ཡིན། ཁོ་རང་ཚོ་ཟླ་བ་གཅིག་ནས་ད་ལྟ་དེ་བཞེངས་བསྡད་ཡོད་རེད་གསུང་གི་འདུག་ཨ་ནི་དེ་གྲུབ་པའི་དེ་ད་ལྟ་ཏ་རིག་སྤྱི་ཟླ་8པའི་གི་ཏ་རིག་13ཉི་མ་དེ་ལ་ཨ་ནི་ཆ་ཚང་འདྲ་བོ་ཞིག་གྲུབ་བྱས་ནས། ཨ་ནི་ད་ལྟ་ཀུན་སི་མིའུ་ཛི་ཡམ་ཁོ་རང་ཚོ་གི་ཨ་ནི་མཛད་སྒོ་འདྲ་བོ་ཞིག་འདུག་ཨ་ནི་མཛད་སྒོ་དེ་ནང་ལ་ཡ་ཁོ་རང་ཚོ་གི་ད་ལྟ་ཆུ་ཚོད་2པ་ནས་ཆུ་ཚོད་5པ་བར་དུ་ལ་ཡ་ཨ་ནི་དེ་མདུན་ཐང་དེ་ལ་ཁོ་རང་ཚོ་མཛད་སྒོ་ཆུང་ཆུང་བྱས། ཨ་ནི་འགྲེམས་སྟོན་བྱས། ཨ་ནི་དཀྱིལ་འཁོར་མཇལ་ཁ་གནང་ཡ་དེ་བྱེད་ཀྱི་འདུག་ཨ་ནི་སྐུ་ཞབས་ལ་ངས་ཞུས་ནས་ད་ལན་འདི་ཁོ་རང་ཚོ་གི་སྦ་ས་ལ་ཚར་དང་པོ་ཡིན་གསུང་གི་འདུག་དེ་མ་ཡིན་པའི་སུད་སི་གི་ས་གནས་ཨ་ནི་ཛུ་རིག་དང་བན་དང་འདི་སྡེ་བ་ལ་འདི་སྔོན་ལ་ཨ་འདི་ཕེབས་མྱོང་ཡོད་གསུང་གི་འདུག་ཨ་ནི་ད་ལྟ་ཁོ་རང་ཚོ་ལ་ཡ་འདུག་དེ་ཕེབས་བྱས་ནས་ཨ་ནི་ཁོ་རང་ཚོ་ལ་འདི་གཙོ་བོ་འདི་ད་སྐད་བཏང་མཁན་དེ་མ་སོང་ན་སུ་རེད་ཟེར་ན། ད་ལྟ་དེ་མར་ཊིན་ལབ་ཡ་ཞིག་འདུག་མར་ཊིན་བྷ་རའུན་ལབ་ཡ་ཞིག་ཁོ་རང་གིས་ད་ལྟ་དེ་དུས་འཁོར་སྐོར་ལ་ཡ་ནི་ཕྱག་དེབ་ཅིག་བརྩམས་ཤག་ཨ་ནི་ཁོ་རང་གིས་འདུག་འབྲེལ་བ་གནང་བྱས་ནས་ཁོ་རང་ཚོ་བརྒྱུད་བྱས་ནས་ཨ་ནི་སྐུ་ཞབས་ཚོ་ད་ལྟ་དེ་ཕེབས་ཤག་ཨ་ནི་རྣམ་པ་ཚོ་ད་ངའི་བརྙན་ཐུང་གཟིགས་མཁན་ཡོད་པ་ཡིན་ན། ཨ་ནི་སུད་སི་ནང་ལོགས་ལ་མ་འོངས་པ་རྣམ་པ་ཚོ་ག་པར་བཞུགས་ཡོད་པ་ཡིན་ན། གལ་སྲིད་དུས་འཁོར་གྱི་དཀྱིལ་འཁོར་མཇལ་མཁན་ཡིན་པ་ཡིན་ན། ཨ་ནི་ཏ་རིག་13ཉི་མ་དེ་ལ་མཐའ་མ་རེད་ཤག་རྣམ་པ་ཚོ་གང་མང་མང་དེ་ཕེབས་པ་ཡིན་ན། ཨ་ནི་ཐུགས་ཕན་གསོས་པ་ཡོང་གི་རེད་བསམ་གྱི་འདུག་ལགས་སེ། ཨ་ནི་ཐུགས་རྗེ་གནང་། ད་ག་རང་ཡིན།